18པ། བཅོམ་ལྡན་འདས་འཁོར་ལྔ་སྡེ་དང་མཇལ་བ། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་བདུན་ཕྲག་བདུན་ཕྱིན་ཏེ་ཉིན་50པའི་ཉིན་མོར། ཁོང་གི་དགོངས་པར་ད་ནི་སྐྱེ་བོ་གཞན་གྱི་རྒྱུད་ལ་མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཇི་ལྟར་སྤེལ་དགོས་མིན་དང་། གཞན་དོན་ཇི་ལྟར་སྒྲུབ་དགོས་མིན་སོགས་མདོར་ན་རང་ཉིད་ཀྱིས་གང་མངོན་དུ་བྱས་པའི་ཡོན་ཏན་དེ་དག་སྐྱེ་བོ་གཞན་ལ་སྤེལ་དགོས། འོན་ཀྱང་སྟབས་མ་ལེགས་པ་ཞིག་ལ་ངའི་དགེ་བའི་བཤེས་གཉེན་ཆེན་པོ་དྲང་སྲོང་ཉོན་མོངས་མེད་དང་རིང་འཕུར། དེ་བཞིན་ལྷག་སྤྱོད་བཅས་ནི་སྐུ་ཞི་བར་གཤེགས་ཟིན་པས་ངས་གང་ཤེས་པའི་ཆོས་ཀྱི་བདུད་རྩི་ཁོང་ཚོར་འབུལ་རྒྱུའི་གོ་སྐབས་མེད། དེས་ན་རང་གི་ཆོས་ཀྱི་སྤུན་གྲོགས་ཀོ་ཏི་ན་ཡ་དང་མིང་ཆེན། གླིང་པ། བཟང་ལྡན། རྟ་ཐུལ་བཅས་ཡུལ་ཝཱ་ར་ཎ་སིར་བཞུགས་ཡོད་པས་ང་ངེས་པར་དུ་གནས་དེར་སོང་ནས་ཁོང་ཚོ་ལ་ཆོས་སྟོན་པར་བྱའོ་སྙམ་དུ་དགོངས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱིས་གང་ཁོང་དུ་ཆུད་པའམ་མངོན་དུ་བྱས་པའི་གསུང་གི་གདམས་པ་དེ་དག་རང་གི་མཆེད་གྲོགས་ལྔ་ལ་སྩོལ་བའི་ཕྱིར། བར་ཐག་ལེ་བར་བརྒྱ་ཕྲག་གིས་ཆོད་པའི་ཡུལ་ཝཱ་ར་ཎ་སིའི་ཕྱོགས་སུ་བྱོན་རྒྱུའི་སྟ་གོན་གནང་སྟེ་ལམ་ལ་ཆས་སོ། ཁོང་ནི་ཉི་མའི་ཁར་ཉི་མ་བཞག་ཅིང་ཡུལ་ལུང་ནས་ཡུལ་ལུང་བརྒྱུད་དེ་ཕྱིན་ཕྱིན་པའི་མཐའ་མཇུག་གི་དགོང་མོ་ཞིག་ལ་རང་གི་མཆེད་གྲོགས་ལྔ་གང་དུ་བཞུགས་སའི་གནས་དང་ཐག་མི་རིང་བ། དྲང་སྲོང་སྔོ་བ་རི་དྭགས་ཀྱི་ནགས་ཞེས་པའི་ནགས་ཚལ་དུ་སླེབས་སྐབས། ཁོང་གི་མཆེད་གྲོགས་ལྔ་བོས་ཀྱང་དགེ་སྦྱོང་གོ་ཏ་མ་ཁོང་ཚོའི་ཕྱོགས་སུ་བྱོན་གྱིན་ཡོད་པ་མཐོང་བས་ཁོང་ཚོའི་ཁྲོད་ནས་དཀའ་ཐུབ་པ་གཅིག་ན་རེ། ཁྱོད་ཚོས་ཕ་གིར་ལྟོས་དང་། སྨྱུང་བར་གནས་པའི་དཀའ་ཐུབ་ཀྱི་སྤྱོད་པ་ལས་ཉམས་ཏེ་བདེ་སྐྱིད་ཀྱི་འཚོ་བ་ལ་རོལ་ཅིང་རྒྱས་སྤྲོས་ལའང་ཤིན་ཏུ་དགའ་བའི་ང་ཚོའི་སྤུན་གྲོགས་གོ་ཏ་མ་སླེབས་སོང་། དེས་ན་ང་ཚོས་གོ་ཏ་མ་ལ་གླེང་མོལ་མི་བྱེད་རྒྱུ་མ་ཟད་གུས་ཞབས་ཀྱི་རྣམ་པའང་གཏན་ནས་སྟོན་རྒྱུ་མིན། སུ་གང་གིས་ཀྱང་ཆོས་གོས་དང་ལྷུང་བཟེད་ལེན་པ་སོགས་ཀྱི་ཞབས་ཕྱི་བསྒྲུབ་རྒྱུ་མིན། འོན་ཀྱང་ཁོ་རང་འདི་ནས་འདུག་འདོད་ཡོད་ན་ང་ཚོའི་ཆེད་དུ་གདན་གཅིག་བཏང་ན་འཐུས། གལ་ཏེ་འདུག་འདོད་མེད་ན་ཡར་ལངས་ནས་བསྡད་ཀྱང་མི་ཆོག་པ་མེད། ལྟོས་དང་། གོ་ཏ་མ་ལྟ་བུའི་ཡོན་ཏན་གང་ཡང་མེད་པའི་དྲང་སྲོང་ཞིག་གི་གམ་དུ་སུ་འགྲོ་གི་རེད་ཅེས་བཤད། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཁོང་ཚོ་དང་ཐག་ཇེ་ཉེ་ནས་ཇེ་ཉེར་བྱོན་པ་ན། དེ་སྔོན་ཁོང་ཚོས་དགེ་སྦྱོང་ཁོང་གི་སྐུ་མདུན་ནས་གསུང་ཆོས་ཀྱི་གདམས་པ་བཞེས་ཤིང་ཆོས་དང་ཟང་ཟིང་ལ་མཉམ་དུ་ལོངས་སྤྱོད་པའི་སྐབས་དང་མི་འདྲ་བར་ཡོན་ཏན་འཕར་མ་ཞིག་སྟེ། སྔོན་ཆད་ནམ་ཡང་མཐོང་མ་མྱོང་བའི་ཞི་དུལ་གྱི་སྤྱོད་ལམ་དང་གཟི་བརྗིད་བླ་ན་མེད་པ་ཞིག་མཇལ། དེ་ཙ་ན་ཁོང་ཚོས་དེ་ལྟའི་ཡོན་ཏན་ཞིག་མཐོང་ཡོད་མེད་ཇི་ལྟར་ཡང་། སངས་རྒྱས་བཅོམ་ལྡན་འདས་གནས་འདིར་བྱོན་པ་ན། འདི་དང་འདིའི་རིགས་བྱེད་ཀྱི་མིན་ཞེས་པའི་ཁས་ལེན་དམ་བཅའ་བྱས་པ་དག་གཏིང་བརྗེད་དུ་གྱུར་ཏེ། ཁོང་ཚོའི་ཁྲོད་ཀྱི་དཀའ་ཐུབ་པ་གཅིག་མགྱོགས་མྱུར་ངང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་འཇུག་སྟེ་མཇལ་ཁ་ཞུས། གཅིག་གིས་ནི་གུས་ཞབས་དང་ལྡན་པའི་སྒོ་ནས་ཁོང་གི་ལྷུང་བཟེད་དང་ཆོས་གོས་བླངས། གཞན་གཉིས་ཀྱིས་ནི། བྲེལ་འཚུབ་ངང་ཁོང་ལ་བཞུགས་ཁྲི་བཤམས་ཤིང་ཞབས་བསིལ་བའི་ཆེད་གཙང་ཆབ་ལེན་དུ་བྱིན། དེ་འདྲ་ཞིག་གི་ངང་སངས་རྒྱས་བཅོམ་ལྡན་འདས་བཞུགས་ཁྲི་ལ་འགོད་དེ་སྨྲས་པ། དགེ་སྦྱོང་དག་ཁྱེད་རྣམས་ཀྱིས་ལེགས་པར་ཉོན་ཅིག་དང་། ངས་འཆི་བ་མེད་པའི་གོ་འཕང་མངོན་དུ་བྱས་ཟིན་པས་དེའི་ཐབས་སུ་ཁྱེད་རྣམས་ལ་བཤད་པར་བྱའོ། དེས་ན་ཁྱེད་ཅག་གིས་ངས་ཇི་ལྟར་བཤད་པ་ལྟར་ཉན་ཞིང་ཡིད་ལ་བཟུང་སྟེ་ཉམས་སུ་བླངས་ན། སྐྱེ་བ་གཞན་བརྒྱུད་མི་དགོས་པར་ཚེ་འདི་ཉིད་དུ་རིང་པོར་མི་ཐོགས་པར་ངས་ཇི་ལྟར་བཤད་པ་ལྟར་དོན་ལ་གནས་ཤིང་། སྐྱེ་འཆིའི་ཕ་རོལ་ཏུ་ཕྱིན་པའི་གོ་འཕང་མངོན་དུ་བྱེད་ཐུབ་པ་ཡིན་ཞེས་གསུངས། དགེ་སྦྱོང་ལྔ་བོས་ད་ལྟའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྱུང་བར་གནས་པའི་དཀའ་ཐུབ་ཀྱི་སྤྱོད་པ་སྤངས་ཤིང་། བདེན་པའི་གནས་ལུགས་འཚོལ་ཕྱིར་འབད་བརྩོན་བྱེད་པ་ཡང་མཚམས་བཞག་པ་ལྟ་བུའི་གནས་ཚུལ་མཐོང་བཞིན་དུ། ཁོང་གིས་གནས་འདིར་ཕེབས་ནས་རང་གིས་བདེན་པ་མཐོང་སོང་ཞེས་གསུངས་པ་སོགས་ལ་ཁོང་ཚོ་རང་བཞིན་གྱིས་ཧང་སངས་པར་གྱུར། འོན་ཀྱང་ཁོང་རྣམས་ཀྱིས་ལས་སླ་མོའི་སྒོ་ནས་ཡིད་ཆེས་མ་བྱས་པར་བཅོམ་ལྡན་འདས་ལ་མགྲིན་གཅིག་ཏུ་ཞུས་དོན། སྤུན་གྲོགས་གོ་ཏ་མ་ལགས། ཁྱོད་ཀྱིས་དེ་ལྟར་བཤད་པ་བདེན་པ་ཨེ་ཡིན། དེ་སྔོན་ངེད་ཅག་ཁྱེད་དང་ལྷན་དུ་ཡོད་སྐབས་ཁྱེད་ཀྱིས་ལས་ཀྱི་དཀའ་ཐུབ་ཤུགས་དྲག་སྤྱད་དེ་ཉམས་ལེན་ལ་སྦྱོར་བར་མཛད་པ་དེ་འདྲ་ཞིག་རྒྱ་གར་གྱི་ས་ཁྱོན་ཡོངས་ན་གཅིག་ཀྱང་ཡོད་པ་ཐོས་མ་མྱོང་བས་ངེད་ཅག་གིས་ཀྱང་ཁྱེད་སློབ་དཔོན་ནམ་དགེ་རྒན་དུ་བསྟེན་པ་ཡིན། འོན་ཀྱང་དེ་དུས་ཁྱོད་ཀྱིས་དེ་ལྟ་བུའི་ཉམས་ལེན་ལ་འབད་ན་ཡང་ཁྱོད་ལ་དགོས་པའི་བདེན་པ་དེ་རྙེད་མེད། དེས་ན་ད་ལྟ་ཁྱོད་ཀྱིས་དཀའ་ཐུབ་ཀྱི་སྤྱོད་པ་བཞག་སྟེ་ཕུན་སུམ་ཚོགས་པའི་འཚོ་བ་ལ་རོལ་ཅིང་འབད་བརྩོན་ཡང་མ་བྱས་པར་བདེ་ཞིང་སྐྱིད་ལ་སོས་དལ་གྱི་འཚོ་བའི་ངང་ཕྱིར་ལོག་ནས་ཁྱོད་ཀྱིས་བདེན་པ་ཇི་ལྟར་རྙེད་པ་ལགས། ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། དགེ་སྦྱོང་དག་ཁྱེད་ཅག་གིས་དེ་ལྟར་བཤད་པ་ནོར་བ་ཡིན། ང་ནི་རང་དོན་ཕྲན་བུ་རེ་དང་ཆོ་མེད་ཀྱང་སྙིང་དོན་གྱིས་དབེན་པའི་འཚོ་བ་ཙམ་ལ་མགོ་འཁོར་ནས་བསྡད་ག་ལ་ཡོད། ཁྱེད་རྣམས་ཀྱིས་ལེགས་པར་ཉོན་ཅིག་དང་། ངས་ནི་ཆེས་མཆོག་ཏུ་གྱུར་ཅིང་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱས་ཟིན་པས། ཁྱེད་ཅག་ལ་ངས་གང་མངོན་དུ་བྱས་པ་དག་འཆད་ཁྲིད་བྱེད། དེས་ན་ཁྱེད་ཅག་གིས་ཀྱང་ཚུལ་བཞིན་ཉམས་སུ་ལོངས་ཤིག་དང་། རིང་པོར་མི་ཐོགས་པར་བླ་ན་མེད་པའི་གོ་འཕང་མངོན་དུ་བྱེད་ཐུབ་པར་འགྱུར་རོ། ཞེས་གསུངས། དེ་ནས་དགེ་སྦྱོང་ལྔ་བོས་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་ཆོས་ཀྱི་གདམས་པ་བཞེས་རྒྱུར་མོས་མཐུན་བྱས་པས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་དེ་འཁོར་ལྔ་སྡེ་བཟང་པོ་ལ་བསྐོར་རོ། ཆོས་ཀྱི་འཁོར་ལོ་དེའི་སྐབས་སུ་ཁོང་གིས་ཆེད་དུ་བྱ་བའི་གདུལ་བྱ་རྣམས་ལ་སྨྲས་པ། ངས་བཤད་པའི་ཆོས་ཚུལ་འདི་ཉམས་སུ་ལེན་པ་ལ། འདོད་པ་བསོད་ནམས་ཀྱི་མཐའ་དང་ངལ་ཞིང་དུབ་པའི་མཐའ་ལ་མ་ལྷུང་བའི་སྒོ་ནས་ཉམས་སུ་ལེན་དགོས་ཤིང་། ནང་པ་སངས་རྒྱས་པའི་ཆོས་ཚུལ་ཉམས་སུ་བླངས་ཏེ་འཕགས་ལམ་མངོན་དུ་བྱེད་པ་ལ་བདེན་པ་བཞི་རྟོགས་དགོས་པ་ཡིན་ནོ། ཞེས་སོགས་རྒྱ་ཆེར་གསུངས་སོ། 19པ། གྲགས་པ་དང་ཁོང་གི་མཆེད་གྲོགས་54། སངས་རྒྱས་བཅོམ་ལྡན་འདས་ཀྱིས་འཁོར་ལྔ་སྡེ་བཟང་པོ་ལ། རང་རང་སོ་སོའི་གཏན་གྱི་འདུན་པ་ཐོབ་ཕྱིར་གསུང་ཆོས་ཀྱི་གདམས་པ་མང་དག་གནང་། ཀུན་ཤེས་ཀོ་ཏི་ན་ཡ་ནི་འཁོར་ལྔ་སྡེ་བཟང་པོའི་ཁྲོད་ནས་རྣམ་དཔྱོད་ཆེས་མཆོག་ཏུ་གྱུར་པ་དེ་ཡིན་ཅིང་། རང་ཉིད་ཀྱི་དོ་སྣང་དང་ཡིད་གཟབ་ཆེན་པོས་གསན་བསམ་གནང་བས་བཅོམ་ལྡན་འདས་ཀྱིས་གང་གསུངས་པ་རྣམས་ཐུགས་སུ་ཆུད་དོ། གང་ལྟར་ཁོང་རྣམས་ཡུལ་ལུང་དེ་རུ་དུས་ཡུན་ཐུང་ཙམ་ལས་མ་བཞུགས། སངས་རྒྱས་བཅོམ་ལྡན་འདས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་སྔོ་བ་རི་དྭགས་ཀྱི་ནགས་སུ་བཞུགས་སྐབས། ཁོང་ཚོའི་ཉེ་འདབས་སུ་འབྱོར་ཕྱུག་ལྡན་པའི་ཕོ་གཞོན་གྲགས་པ་ཟེར་བ་ཞིག་འཚོ་སྡོད་བྱས་ཡོད་པ་དེ་ཉིད། སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་སྟེ་ཁོང་གི་སྐུ་མདུན་ནས་ཆོས་ཉན་ཞུས་པས། རྒྱུ་གང་ཞིག་ལ་བརྟེན་ནས་འབྲས་བུ་ཕུན་སུམ་ཚོགས་པ་ཅི་འདྲ་ཞིག་ཐོབ་ཀྱི་ཡོད་མེད་སོགས་ཐོས་རྗེས། ཁོའི་ཡིད་དབང་རབ་ཏུ་འཕྲོག་ཅིང་དགའ་སྤྲོའི་སེམས་སྐྱེས་ཏེ་ད་དུང་འདི་ལས་ལྷག་པའི་གདམས་པ་བྱས་ཤིང་སྒྲུབ་པ་ཉམས་ལེན་གྱི་གོ་སྐབས་ཐོབ་ཕྱིར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་རབ་ཏུ་བྱུང་བར་གྱུར་ཏོ། ཉིན་དེའི་དགོང་མོ་སྟེ་ས་རུབ་ལ་ཉེ་བའི་མཚམས་སུ། བགྲེས་སོང་ཞིག་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ནས་ཞུ་དོན། ད་ནངས་ཞོགས་པ་ངའི་བུ་ཆོས་ལ་མཇལ་དུ་འགྲོ་གི་ཡིན་ཞེས་ཕྱིན་སོང་། འོན་ཀྱང་ཁོང་ད་དུང་རང་ཁྱིམ་དུ་མ་འབྱོར་བས་ཁོང་གི་ཨ་མས་ངེད་གཉིས་ཀྱི་བུ་ཏན་ཏན་ཇག་པས་བསད་པ་ཡིན་རྒྱུ་རེད་ཅེས་ངུ་བཞིན་འདུག་གོ་ཞེས་ཞུས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་བགྲེས་སོང་དེའི་བུ་དེ་རབ་ཏུ་བྱུང་མ་ཐག་པའི་ཕོ་གཞོན་གྲགས་པ་ལ་བརྡ་བཏང་སྟེ་ཁོང་གི་རྩར་བོས་ནས། གྲགས་པའི་ཕ་རྒན་ལ་ཡང་གསུང་ཆོས་ཀྱི་གདམས་པ་གནང་། གདམས་པ་གནང་གྲུབ་རྗེས་གྲགས་པའི་ཕ་རྒན་གྱིས་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་གསུངས་པ་རྣམས་ནི་ཅི་འདྲའི་ལེགས་ཤིང་ཡིད་དུ་འོང་བ་ཞིག་འདུག་སྙམ་ནས་ཁོང་གིས་སངས་རྒྱས་བཅོམ་ལྡན་འདས་ལ། ངའང་ཁྱེད་ཀྱི་རྗེས་སུ་ཞུགས་ཆོག་པ་ཞུ་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་ཏེ་རྗེས་འཇུག་གི་གྲས་སུ་བཙུད་དོ། གཞོན་ནུ་གྲགས་པའི་ཕ་རྒན་ནི་འབྱོར་ཕྱུག་ལྡན་པའི་ཁྱིམ་བདག་ཅིག་ཡིན་ཞིང་། ཐེངས་ཤིག་ཁོང་གིས་སངས་རྒྱས་བཅོམ་ལྡན་འདས་འཁོར་དགེ་སྦྱོང་དྲུག་དང་བཅས་པ་རང་ཉིད་ཀྱི་གཞིས་ཀར་གུང་ཚིགས་གསོལ་སྟོན་ལ་གདན་འདྲེན་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་གྱིས་བཞེས་ཏེ་ཁོང་སྐུ་འཁོར་དང་བཅས་པ་གྲགས་པའི་ཕ་ཁྱིམ་དུ་བྱོན། ཉིན་གུང་གསོལ་ཚིགས་བཞེས་གྲུབ་རྗེས་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞོན་ནུ་གྲགས་པའི་ཨ་མ་དང་། གཞོན་ནུ་གྲགས་པ་རབ་ཏུ་མ་བྱུང་གོང་གི་ཁོའི་ཆུང་མ་བཅས་ལ་གསུང་ཆོས་ཀྱི་གདམས་པ་གནང་། སྐབས་དེ་དུས་གཞོན་ནུ་གྲགས་པ་ལ་མཆེད་གྲོགས་54ཡོད་པ་དེ་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་བ་ན། ཁོ་ཚོས་གཞོན་ནུ་གྲགས་པས་རབ་བྱུང་བསྒྲུབས་ཟིན་པ་མཐོང་ཞིང་། སངས་རྒྱས་བཅོམ་ལྡན་འདས་ཀྱི་མན་ངག་ཟབ་མོ་དག་ཐོས་པས། ངེད་ཅག་གིས་ཀྱང་མཆེད་གྲོགས་གྲགས་པ་ཇི་བཞིན་རབ་བྱུང་སྒྲུབ་ཀྱི་ཡིན། ཞེས་སངས་རྒྱས་བཅོམ་ལྡན་འདས་ལ་ཞུ་བ་ནན་གྱིས་ཕུལ་བ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཞལ་གྱིས་བཞེས་ཏེ་ཁོང་ཚོ་ཚང་མ་རབ་ཏུ་བྱུང་བར་མཛད་དོ། དེ་ལྟར་དུས་ཚོད་ཐུང་ངུ་ཞིག་གི་ནང་དུ་རབ་ཏུ་བྱུང་བ་60ཐམ་པའི་ཚད་ལོངས་སོ། 20པ། འོད་སྲུང་སྐུ་མཆེད་གསུམ། སངས་རྒྱས་བཅོམ་ལྡན་འདས་ལ་འཁོར་རབ་ཏུ་བྱུང་བ་60ལོངས་ཏེ་དུས་ཡུན་རིང་པོ་མ་སོང་བའི་སྐབས། ཁོང་གིས་རང་ཉིད་ཀྱི་བསྟན་པ་གཞན་ལ་སྤེལ་ཕྱིར་དགེ་སྦྱོང་དེ་རྣམས་ཕྱོགས་གང་སར་ཆོས་འཆད་སྤེལ་བྱེད་དུ་བཏང་། དེ་ནས་སངས་རྒྱས་བཅོམ་ལྡན་འདས་དྲང་སྲོང་སྔོ་བ་རི་དྭགས་ཀྱི་ནགས་ནས་བྱོན་ཏེ། ཕྱིར་ལྷོ་ཕྱོགས་སུ་ཞལ་ཕྱོགས་ནས་དབུས་འགྱུར་འཆང་ངམ་རྡོ་རྗེ་གདན་དུ་ཕེབས་པས་མཐར་ཨུ་རུ་ཝེ་ལ་ཞེས་པའི་ས་གནས་དེར་འབྱོར། ཡུལ་དེའི་གཙང་བོའི་ཉེ་འགྲམ་ན་མིང་ལ་ལྟེང་རྒྱས་འོད་སྲུང་དང་། ནཱ་ཏི་འོད་སྲུང་། ག་ཡ་འོད་སྲུང་ཟེར་བའི་སྤུན་མཆེད་གསུམ་འཚོ་སྡོད་བྱས་ཡོད་ལ། ཁོང་ཚོར་རིམ་པ་བཞིན་རྗེས་འབྲང་བ་500དང་300། 200བཅས་ཚོགས་སྡེ་སོ་སོ་བྱས་ནས་བསྡད་ཡོད། ཉིན་ཞིག་གི་དགོང་མོར་སངས་རྒྱས་བཅོམ་ལྡན་འདས་ལྟེང་རྒྱས་འོད་སྲུང་གི་སྡོད་གནས་ཀྱི་སྐྱུར་བུ་དེ་བཙན་ཁང་དུ་བྱོན་ནས་ཁོང་ལ་སྨྲས་པ། གལ་སྲིད་ཁྱེད་ལ་མི་བདེ་བའམ་འོ་བརྒྱལ་མེད་ན་མཚན་གཅིག་གི་རིང་ང་ཁྱེད་ཀྱི་མེ་ཁང་དུ་བསྡད་ན་འགྲིག་གམ་ཞེས་གསུངས་པ་ན། ལྟེང་རྒྱས་འོད་སྲུང་ན་རེ། རླབས་ཆེན་གྱི་གོ་ཏ་མ། ཁྱེད་ཉིད་ངའི་བཙན་ཁང་དུ་མཚན་གཅིག་བཞུགས་པར་ང་ལ་བསམ་ཚུལ་གང་ཡང་མེད་མོད། འོན་ཀྱང་ངའི་མེ་ཁང་ན་སྦྲུལ་ཞིག་སྟེ་ཆེས་གཏུམ་དྲག་ཆེ་བའི་ཀླུའི་རྒྱལ་པོ་འཇིགས་སུ་རུང་བ་ཞིག་ཡོད་པས། སྦྲུལ་རྒྱལ་དེས་སྐུ་ཉིད་ལ་གནོད་ཅིང་འཚེ་བར་བྱེད་མི་ཡོང་ངམ་སྙམ་ན། ང་ལ་ཏོག་ཙམ་ཞེད་སྣང་འདུག་ཅེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ང་མཚན་ཐོག་ཐག་ཅིག་ཁྱེད་ཀྱི་མལ་ཁང་དུ་སྡོད་རྒྱུར་ཁྱེད་ལ་དགག་བྱ་དང་བསམ་ཚུལ་གང་ཡང་མེད་ཚེ། སྦྲུལ་རྒྱལ་དེས་ང་ལ་གནོད་འཚེ་བྱེད་པར་མི་ནུས་སོ། ཞེས་གསུངས་པ་ལ་དྲང་སྲོང་ཁོང་གིས་དེ་ན་འགྲིག་དང་འགྲིག་སྐུ་ཉིད་ངའི་རྩྭ་ཁང་དུ་ཕེབས་ནས་གཟིམ་རོགས་གནང་། ཁྱེད་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། གཟིམ་འཇག་གནང་རོགས་ཞེས་ཞུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁོང་ལ་གཟིམ་འཇག་གནང་རོགས་གསུངས་ཏེ་མེ་ཁང་དུ་ཕེབས་ནས་རྩྭ་ཅུང་ཙམ་གདན་དུ་བཏང་སྟེ་དེའི་ཐོག་བཞུགས་པ་ན། སྦྲུལ་གདུག་པ་ཅན་དེ་དྲག་ཏུ་ཁྲོས་ནས་ཁ་གདངས་ཤིང་མཆེ་བ་གཙིགས་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐོག་ཏུ་མཆོང་བར་བརྩམས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་ལ། ཆེས་ཉམ་ཐག་པའི་སྦྲུལ་སྦྱར་དེ་ལ་ངས་གནོད་འཚེ་བྱས་ན་ག་ལ་འགྲིག་འོན་ཀྱང་བྱམས་པ་དང་བརྩེ་བ། སྙིང་རྗེ་ཆེན་པོས་ཀུན་ནས་བསླངས་ཏེ་གཏུམ་དྲག་ཅན་གྱི་སྦྲུལ་སྦྱར་དེ་གདུལ་བར་བྱའོ་དགོངས་སོ། དེ་ལྟར་གཏུམ་དྲག་ཆེ་བའི་སྦྲུལ་སྦྱར་དེས་ཇི་ཙམ་ཁོང་ཁྲོ་བྱས་པ་དེའི་ཚོད་ཀྱིས་སངས་རྒྱས་བཅོམ་ལྡན་འདས་ཀྱི་བྱམས་དང་སྙིང་རྗེ་ཆེས་ཆེར་གཡོས་པས་སྦྲུལ་སྦྱར་དེས་ཁོང་ལ་གནོད་འཚེ་གང་ཡང་བྱེད་མ་ཐུབ། ཕྱི་ཉིན་ཞོགས་པ་སྔ་བོ་དེར་ལྟེང་རྒྱས་འོད་སྲུང་གི་སེམས་སུ་མདང་དགོང་མཚན་མོ་ཀླུ་རྒྱལ་གདུག་པ་ཅན་དེས་དགེ་སྦྱོང་གོ་ཏ་མ་བསད་ཚར་བ་ཐག་གིས་ཆོད་སྙམ་ནས་ན་རེ། ད་ཁོ་བོ་རྩྭ་ཁང་དེར་ཕྱིན་ནས་ཁོང་གི་སྐུ་ཕུང་ས་འོག་ཏུ་སྦས་དགོས་ཞེས་ཆིག་ལབ་བྱེད་བཞིན་སངས་རྒྱས་བཅོམ་ལྡན་འདས་གང་དུ་བཞུགས་སའི་རྩྭ་ཁང་དུ་ཕྱིན་པ་ན། སངས་རྒྱས་བཅོམ་ལྡན་འདས་ནི་ཟབ་ཅིང་བརླིང་ལ་གཡོ་བ་མེད་པའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་མཐོང་བས་ཁོང་ཧ་ལས་ཤིང་ཧང་སངས་པར་གྱུར་ཏེ་སྨྲས་པ། ཆེས་འཇིགས་སུ་རུང་ལ་གཏུམ་དྲག་ཆེ་བའི་སྦྲུལ་སྦྱར་དེས་སྐུ་ཉིད་ལ་གནོད་ཅིང་འཚེ་བར་མ་བྱས་སམ། ཞེས་བཀའ་འདྲི་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་ཀྱིས་ལྟོས་དང་། ང་འདི་ན་བདེ་བོ་འཚམ་པོ་རེད་མི་འདུག་གམ་གསུངས་ནས། ཁོང་གི་ལྷུང་བཟེད་ལྟེང་རྒྱས་འོད་སྲུང་གི་མདུན་དུ་ཁ་ཕྱེ་ནས་བཞག་པར། གཏུམ་དྲག་ཆེ་བའི་སྦྲུལ་སྦྱར་ལྷུང་བཟེད་ལས་ཕྱི་ལ་བུད་པས། ཁོང་འཇིགས་ཤིང་སྐྲག་སྟེ་རང་ཉིད་ཀྱི་ཚེ་སྲོག་ལ་སྲུང་ཞིང་སྐྱོབ་ཕྱིར་ཕར་བྲོས་ཕྱིན་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་ལྟེང་རྒྱས་འོད་སྲུང་ལ་སྨྲས་པ། ཁྱེད་མ་འབྲོ་དང་། གཏུམ་དྲག་ཆེ་བའི་སྦྲུལ་སྦྱར་འདི་གདུལ་བའི་མན་ངག་བླ་ན་མེད་པ་ཞིག་ང་ལ་ཡོད། ཅེས་གསུངས་པ་ན། དེ་སྔོན་རང་ཉིད་ལ་མཐུ་ནུས་ཁྱད་དུ་འཕགས་པ་ཡོད་པར་རློམ་པའི་ཁེངས་དྲེགས་དང་ང་རྒྱལ་ཆེ་བའི་ལྟེང་རྒྱས་འོད་སྲུང་གིས་སངས་རྒྱས་བཅོམ་ལྡན་འདས་ལ་ཆེས་ཕུལ་དུ་བྱུང་ཞིང་གོང་ན་མེད་པའི་མཐུ་ནུས་མངའ་བ་བྱས་ནས། དེས་ན་ཁོ་བོས་ཀྱང་མན་ངག་དེ་སློབ་ཐུབ་བམ་ཞེས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས། དེ་ལྟར་ལྟེང་རྒྱས་འོད་སྲུང་སངས་རྒྱས་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་ཏེ་རྗེས་འབྲང་མ་ཐག་ཁོང་གི་སྐུ་མཆེད་ཆུང་ཤོས་དེས་སྤུན་མཆེད་རྒན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་པ་ཚོར་ནས། ཁོང་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཚངས་སྤྱོད་དུ་ཞུགས་པ་མ་ཟད། ཁོང་ཚོ་སྤུན་མཆེད་གསུམ་གྱི་རྗེས་འབྲང་བ་སྟོང་ཕྲག་བརྒལ་བ་རྣམས་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་ཞུགས་ཏེ་ནང་པ་སངས་རྒྱས་པར་གྱུར་ཏོ། 21པ། ཕྱིར་ཕོ་བྲང་དུ་བྱོན་པ། ཡབ་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་རྒྱལ་པོའི་ཁབ་ཏུ་བྱོན་ནས་གསུང་ཆོས་འཆད་བཞིན་པ་མཁྱེན་ནས། ཁོང་གིས་སངས་རྒྱས་བཅོམ་ལྡན་འདས་སེར་སྐྱའི་གཞི་ལ་གདན་འདྲེན་པའི་ཕྱིར། རིམ་བཞིན་ཕོ་ཉ་བ་དགུ་གཅིག་རྗེས་གཉིས་མཐུད་ཀྱིས་བཏང་ན་ཡང་། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཚངས་པའི་དབྱངས་ནི་ཆེས་ཤིན་ཏུ་ནས་སྙན་ཞིང་འཇེབས་ལ་ཟབ་ཅིང་བརླིང་བར་བརྟེན། ཕོ་ཉ་བ་ཚོས་ཡབ་རྒྱལ་པོས་བསྐུར་བའི་ཞུ་འཕྲིན་དེ་ཡང་སངས་རྒྱས་བཅོམ་ལྡན་འདས་ལ་སྙན་སེང་ཞུ་རྒྱུ་གཏིང་བརྗེད་དུ་གྱུར་ཀྱང་། མུ་མཐུད་དུ་གསུང་ཆོས་ཀྱི་གདམས་པ་བརྒྱུད་མར་ཞུ་ཕྱིར། ཁོང་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་ནས་རབ་ཏུ་བྱུང་ངོ་། ཡབ་རྒྱལ་པོ་ཟས་གཙང་མས་ཤིང་ནེ་ཀྲོ་དའི་ཚལ་དུ་སངས་རྒྱས་བཅོམ་ལྡན་འདས་ལ་བཞུགས་གནས་གྲ་སྒྲིག་བྱས་ཀྱང་། དེ་དུས་ཁོང་མ་ཕེབས། དེ་ནས་ཡབ་རྒྱལ་པོས་བཅོམ་ལྡན་འདས་ཆུང་བྱིས་པའི་དུས་ཀྱི་ཁོང་གི་རྩེད་གྲོགས་འཆར་ཀ་སངས་རྒྱས་བཅོམ་ལྡན་འདས་གདན་འདྲེན་ཞུ་རུ་བཏང་བས། དེའི་ཞུ་འཕྲིན་གཅིག་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྙན་ལམ་དུ་འབྱོར་བས། ཁོང་གིས་སེར་སྐྱའི་གཞིར་ཕེབས་རྒྱུའི་ཞལ་བཞེས་གནང་ངོ་། གྲོང་ཁྱེར་ཆེན་པོ་སེར་སྐྱའི་གཞི་ཡི་ཡུལ་མི་མང་ཚོགས་རྣམས་ཀྱིས་སངས་རྒྱས་བཅོམ་ལྡན་འདས་ཕྱིར་རྒྱལ་སར་ཕེབས་ཀྱི་ཡོད་པའི་གནས་ཚུལ་ཐོས་པས། ཁོང་ཚོ་ཚང་མ་འཚང་ཁ་ཤིག་ཤིག་གི་ངང་སངས་རྒྱས་བཅོམ་ལྡན་འདས་མཇལ་དུ་ཡོང་། དེ་དང་ཆབས་ཅིག་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་ཡབ་གཞིས་སམ། གཉེན་ཚན་རྣམས་ཀྱང་མཇལ་དུ་ཡོང་སྟེ། རྒན་རབས་རྣམས་ཀྱིས་གཉེན་ཉེ་ལོ་གཞོན་ཚོ་ལ་བཤད་རྒྱུར། རྒྱལ་སྲས་གཞོན་ནུ་དོན་གྲུབ་ནི་ང་ཚོའི་སྤུན་མཆེད་ཆུང་ཤོས་དེ་རེད་ལ། ང་ཚོའི་ཚ་བོའང་རེད། དེས་ན་ཁྱེད་ཅག་ལོ་གཞོན་རྣམས་ཁོང་གི་སྐུ་མདུན་དུ་བཅར་ནས་དད་གུས་རིམ་གྲོ་ཞུས་ཤིག་དང་། ང་ཚོ་ཁྱེད་རྣམས་ཀྱི་རྒྱབ་ཏུ་ལངས་ནས་འདུག་ཅེས་བཤད། སངས་རྒྱས་བཅོམ་ལྡན་འདས་ཀྱིས་སྐྱེ་བོ་འགའ་ཞིག་གིས་ད་དུང་ཁོ་བོ་མངོན་པར་རྫོགས་པར་སངས་རྒྱས་པ་མ་ཤེས་པར། ཁོང་ཚོའི་སེམས་སུ་རང་ཉིད་སྔར་ལས་རྒན་པར་རློམ་པའི་ང་རྒྱལ་ཡོད་པ་མཁྱེན་ནས། ཁོང་གིས་ང་རྒྱལ་དེ་དག་གཅོད་ཕྱིར་རྫུ་འཕྲུལ་ཡ་མ་ཟུང་གི་སྒོ་ནས་སྤྲུལ་བསྒྱུར་སྣ་ཚོགས་བྱས་པ་ན། ཡབ་རྒྱལ་པོ་ཟས་གཙང་མས་མཇལ་ནས་ཁོང་ལ་ཕྱག་བྱས་སོ། ཕྱི་ཉིན་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕྱག་ཏུ་ལྷུང་བཟེད་བསྣམས་ནས་ཁྱིམ་ཚང་རེ་རེའི་སྒོ་བརྒྱུད་དེ་བསོད་སྙོམས་སུ་ཕེབས་པ་ན། ཡབ་རྒྱལ་པོ་རང་གི་སྲས་ཀྱིས་གྲོང་ཁྱེར་སྲང་ལམ་ཁག་ཏུ་ཟས་སློང་བཞིན་པ་མཐོང་བས། ཁོང་ལ་གནོན་པར་དཀའ་བའི་ཁོང་ཁྲོ་སྐྱེས་ཏེ་རང་གི་སྐུ་སྲས་ཀྱི་མདུན་དུ་ཕེབས་ནས་སྨྲས་པ། ངའི་བརྩེ་བའི་སྲས་གཅིག་པུ། ཁྱོད་ཀྱིས་རྒྱུ་མཚན་ཅི་ཞིག་གི་ཕྱིར་ཁོ་བོར་འདི་འདྲའི་ཞབས་འདྲེན་ཞུ་བཞིན་ལགས། ཁྱོད་ཀྱིས་དགོས་པ་ཅིའི་ཕྱིར་ཁོ་བོ་འདི་འདྲའི་ཉམས་དམས་སུ་གཏོང་གི་ཡོད། ཁྱོད་ཀྱིས་རང་གི་ཕོ་བྲང་ནས་གསོལ་ཚིགས་མི་བཞེས་པ་ཅི་ཡིས་ལན། ཁྱེད་སྔོན་ཆད་ཡར་མར་དུ་ཕེབས་བཞུགས་སྐབས་གསེར་གྱི་ཕེབས་བྱམས་སུ་བཞུགས་ནས་བྱོན་སའི་གྲོང་ཁྱེར་འདི་རུ་ད་ལྟ་ཁྱེད་ཀྱིས་ཟས་སློང་ནས་བྱོན་ན་ཁྱེད་ལ་འཚམ་པོ་དང་རན་པོ་འདུག་གམ། ངའི་གཅེས་ཕྲུག་ལགས། ཁྱོད་ཀྱིས་ང་ལ་ཅིའི་ཕྱིར་འདི་འདྲའི་ངོ་ཚ་ཁ་སྐྱེངས་ཀྱི་བྱ་བ་སྒྲུབ་ཀྱིན་ཡོད། ཅེས་གསུངས་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱོད་ལམ་ཞི་ཞིང་དུལ་བའི་སྒོ་ནས། ཀྱེ་རྒྱལ་པོ་ཆེན་པོ་ལགས། འདི་ནི་ང་ཚོའི་སྒྲིག་ཁྲིམས་སམ་ནམ་སྲོལ་ཡིན་པ་ལས། ཁོ་བོས་ཁྱེད་ཉིད་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་གཏད་པ་ག་ལ་ཡིན། ཞེས་གསུངས་སྐབས། ཡང་ཡབ་རྒྱལ་པོ་ན་རེ། དེའི་སྐད་ཆ་དེ་ཅི་ཞིག་རེད། ང་ཚོའི་ཁྱིམ་ཚང་གི་བརྒྱུད་པའི་མི་སུ་གཅིག་གིས་ཀྱང་དུས་ནམ་གྱི་ཚེ་ཡང་སློང་མོ་བྱེད་མ་མྱོང་། དེས་ན་ཁྱོད་ཀྱིས་འདི་ནི་ང་ཚོའི་ལམ་དང་ལུགས་སྲོལ་ཡིན་ཞེས་པ་དེ་རིགས་པ་ཅི་ཞིག་གིས་གྲུབ། ཅེས་གསུངས་པར། སླར་ཡང་བཅོམ་ལྡན་འདས་ཀྱིས། ཀྱེ་རྒྱལ་པོ་ཆེན་པོ་ལགས། འདི་ནི་ང་ཚོ་ཤཱཀྱའི་རྒྱལ་རབས་ཀྱི་ལམ་དང་ལུགས་སྲོལ་ཡིན་ཟེར་བ་ག་ལ་ཡིན། འོན་ཀྱང་ལམ་སྲོལ་འདི་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་རྣམ་པར་ཐར་བ་ཡིན་པས། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ནི་འདི་ལྟ་བུའི་བསོད་སྙོམས་ཀྱི་སྒོ་ནས་འཚོ་ཞིང་བཞེས་པ་ལགས་སོ། ཞེས་གསུངས། གང་ལྟར་ཡབ་རྒྱལ་པོ་ཟས་གཙང་མས་སངས་རྒྱས་བཅོམ་ལྡན་འདས་ལ་ཕོ་བྲང་ནས་གསོལ་ཚིགས་བཞེས་རྒྱུར་ནན་གྱིས་བསྐུལ་བས། ཁོང་ཕོ་བྲང་དུ་བྱོན་ནས་བསོད་སྙོམས་བཞེས་སོ།